གོང་ས་མཆོག་གིས་ས་ག་ཟླ་བའི་ཚེས་པ་15དང་སྐབས་བསྟུན་སེམས་བསྐྱེད་དང་བྱང་སེམས་ཀྱི་སྡོམ་པ་དྲ་ལམ་བརྒྱུད་དེ་གནང་ཡོད་པ། བོད་རང་སྐྱོང་ལྗོངས་ཀྱི་གདང་ལ་རི་ཁུལ་དུ་རྒྱ་ནག་དྲག་དཔུང་གིས་དམག་སྦྱོང་བྱེད་བཞིན་པ། ཨི་ཊ་ལིའི་བོད་རིགས་སྤྱི་མཐུན་ཚོགས་པ་སོགས་མཉམ་འབྲེལ་གྱི་ཐོག་རྒྱལ་ས་རོམ་གྱི་ནང་དྲུག་བཞིའི་དོན་རྐྱེན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ། དེ་རིང་བོད་རྒྱལ་ལོ་2147 ས་ག་ཟླ་བ་གི་ཚེས་པ་16དང་སྤྱི་ལོ་2020ལོ་གི་ཟླ་བ་དྲུག་པ་གི་ཚེས་པ་6རེས་གཟའ་སྤེན་པ་རེད། གུས་པ་མདོ་འཛིན་པ་བློ་བྷེ་ནས་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་རྣམ་པ་ཚོར་སྤྱན་འབུལ་ཞུ་རྒྱུ་ཡིན། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བ་གི་ཚེས་པ་15ཉི་མ་དང་སྐབས་བསྟུན། བཞུགས་སྒར་ཕོ་བྲང་དུ་སེམས་བསྐྱེད་ཀྱི་ཆོ་ག་གི་ཟིན་པ་གི་ཐོག་ནས་དྲ་ལམ་བརྒྱུད། དད་ལྡན་མང་ཚོགས་ཚོ་ལ་བྱང་སེམས་ཀྱི་སྡོམ་པ་འབོགས་འཇོག་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། སྟོན་པའི་བཀའ་དྲིན་དྲན་ཡག་རེད་ལ། ཨ་ནི་སྟོན་པ་རྗེས་དྲན་བྱ་ཡག་གཙོ་བོ་དེ་ང་རང་ཚོའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་ཡང་ནས་ཡང་དུ་བསམ་བློ་བཏང་། འོ་ད་དེ་བྱུང་ན་ཨ་ནི་སྟོན་པའི་རྗེས་དྲན་མཆོག་དེ་སྟོན་པའི་རྗེས་དྲན་མཆོག་དེ་རེད། ཨ་ནི་སྟོན་པའི་བཀའ་དྲིན་གསབ་ཡག་དེ་དེ་རང་རེད་ས། དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ། དེ་ང་ཚོ་མཆོད་འབུལ་བྱས་འདི་འདྲ་བྱས་ད་ཨ་ད་ཁོ་མི་ཁྱེད་རང་ཚོ་ད་ས་གནས་སོ་སོར་ཁྱེད་རང་ཚོ་གནང་གི་ཡོད་ཀྱི་རེད། ད་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་15ཉིན་ནི་བདག་ཅག་གི་སྟོན་པ་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་ཞིག་ཡིན་པས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་དེའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད་སེམས་བསྐྱེད་ཆོ་ག་བཀའ་དྲིན་སྩལ་བའི་སྐབས། ས་ག་ཟླ་བ་ནམ་ཡིན་ལ་ཕྱག་དང་མཆོད་འབུལ་བྱས་པ་ཙམ་མིན་པར། སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་བྱང་ཆུབ་སེམས་ཉམས་ལེན་དགོས་གལ་ཆེ་ཞིང་། འབྱུང་འགྱུར་མི་ལོ་20 རྩ་གྲངས་རིང་ལ་གང་ཉིད་མཆོག་སྐུ་འཚོ་གནས་ཡིན་པས། ཚང་མས་མུ་མཐུད་ས་ག་ཟླ་བའི་ཚེས་15ནམ་ཡིན་ལ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་གལ་ཆེ་ཞེས་བཀའ་ཕེབས་ཡོད་པ་རེད། ས་ག་ཟླ་བའི་ད་དུས་ཆེན་ཁྱད་པར་ཅན་ལ་ད་རེས་ངས་འདི་ཡང་ད་དགེ་བའི་སྐུལ་མ་དེ་འདྲ་བྱེད་ཡ་བྱས་འདུག་སེ་ཡིན། ཨ་ནི་ཕྱིན་ཆད་ནས་ད་གིན་ཞུས་པ་ནང་བཞིན་རེད། ཅིག་ལོ་20སྐོར་ང་ཡི་ཚུགས་ཀྱི་རེད། ཨ་ནི་ཚང་མ་ལོག་གི་ཨ་ནི་ས་ག་ཟླ་བའི་ཚེས་པ་15ནམ་ཡིན་ལ་ཡ་ཨ་ནི་སེམས་བསྐྱེད་ཡག་པོ་ཅིག་དགོངས་པ་བཞེས་བྱས། དེའི་སྔོན་འགྲོ་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་དང་དེ་ཡག་པོ་ཅིག་བསམ་བཏང་ནས་གནང་ཤོག་ཨ། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུ་མཚན་དང་ལྡན་པའི་སྒོ་ནས་རང་དོན་དང་གཞན་དོན་གཉིས་ཀར་སྒྲུབ་པར་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་གལ་ཆེ་ཞིང་། ཕན་པའི་བསམ་པ་ནི་ཤེས་རབ་དང་འབྲེལ་བ་ཡོད་པ་མ་ཟད། འདི་ནི་རྒྱུ་མཚན་དང་ལྡན་པའི་བློ་ཞིག་ཡིན་པས། གལ་ཏེ་རང་ཉིད་ལ་ཕན་པའི་བསམ་པ་ཡོད་ན། འགྲོ་བ་མི་ཙམ་མ་ཟད་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་ཡོད་ཅིང་། ཆོས་ཁས་ལེན་མི་བྱེད་མཁན་ཞིག་ཡིན་ནའང་སེམས་པ་བཟང་པོ་ཡོད་ན་གྲོགས་པོ་དང་དགའ་མོས་བྱེད་མཁན་མང་པོ་ཡོང་གི་རེད་ཅེས་བཀའ་ཕེབས་ཡོད་པ་རེད། བྱང་ཆུབ་སེམས་སྒོམ་ཡག་ཟེར་གྱི་དེ་རང་གཅེས་འཛིན་ཁ་ཡོད་ལག་ཡོད་དེ་རེད་ཤག་བསམ་དྲན་གྱི་རེད། འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་ལོག་དེ་སེམས་པ་བཟང་པོ་བྱས་ན་ཡོང་ཡག་འདུག་ག་ཨེ་ནི་ཆོས་ཁས་མ་ལེན་མཁན་མི་གཅིག་ཡིན་ནའི་སེམས་པ་བཟང་པོ་བྱས་ན་ཁོ་གྲོགས་པོ་མང་པོ་ཡོང་གི་རེད། ཨེ་ནི་མི་ཚང་མས་དགའ་པོ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་པ་བྱས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་རང་དོན་ཁོག་ལ་བཅུག་ནས་བསྡད་བསྡད་པ་བྱས་པ་ཡིན་ན། སོ་སོའི་སེམས་ལ་དངངས་སྐྲག་དོགས་པ་རྣམ་རྟོག་གིས་མ་སྐྱིད་པ་ཡོང་བསྡད་མཁན། ཨེ་ནི་རོགས་པ་ཚོ་ཡིན་ནའི་ཨེ་ནི་ཞེ་དྲག་རང་ཨེ་ནི་བརྩི་གི་མ་རེད། རེད་བ། མི་རྒྱུ་ཆེན་རུ་དེ་འདྲས་ད་ག་ནང་བཞིན་ཅིག་ཆབ་སྲིད་ཀྱི་དབང་ཡོད་པ་རུ་དེ་འདྲས་ལ་ཡ་མདུན་དེ་ངོ་དགའ་དཔེ་ལེགས་རུ་བྱེད་ཀྱི་རེད་མ་གཏོགས་ཁོ་རྒྱབ་ལོགས་ནས་ཤ་ཚ་བྱེད་མཁན་ཅིག་ཡོང་མ་རེད་པ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་ཆོས་ཟེར་བ་དེ་སྨོན་ལམ་གཅིག་པུ་བརྒྱབ་པ་ཙམ་གྱིས་འདང་གི་མེད་ཅིང་། ལུས་ངག་གི་དགེ་སྒྲུབ་གནང་རྒྱུ་ནི་ཆོས་ལུགས་གཞན་ཚང་མར་ཡོད། འོན་ཀྱང་གཙོ་བོ་སེམས་དང་སྔགས་བླ་མེད་ལམ་དང་འབྲེལ་ནས་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་འགྲོ་རྒྱུ་ཡོད་པ་འདི་ནི་སངས་རྒྱས་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པ་ཞིག་རེད་ཅེས་བཀའ་ཕེབས་ཡོད་པ་རེད། འོ་ད་འདི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། ཨེ་ནི་རིམ་པས་ཀྱིས་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་གི་ད་མཛད་རྗེས་ལ་བརྟེན་ནས་ང་རང་ཚོ་ལ་ཡ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་དེ་ངས་དེ་འདྲ་ཞིག་གི་ད་ང་ཚོ་མཇལ་བྱས་ཡོད་པ་ཡིན་དུས་ཙང་ནས་ད་རིག་པ་སྒྲིམ་ཡ་ད་རེས་མ་སྒྲིམ་ན་ག་དུས་སྒྲིམ་ཞེས་དང་། ད་ད་རེས་ཀོ་ཏག་ཞིག་ལབ་པ་ཡིན་ན་ཨེ་ནི་ད་ཁག་པོ་རེད་པ། ད་ ད་དེ་འདྲ་ཡིན་དུས་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཚེ་སྔོན་མ་དེ་ཡིན་དེ། ང་ཚོ་ད་བཀའ་གདམས་པའི་བླ་མ་དེ་འདྲའི་གསུང་གང་འདྲ་བོད་གང་འདྲ་བླ་མ་དེ་འདྲ་གསུང་རྒྱུན་ཡོད་རེད། ཨ་ནི་སྔ་མའི་སྐྱེ་བ་རིན་པོ་ཆེ་ད་ལྟའི་མི་ལུས་རིན་ཆེན་ཟེར། ད་ལྟའི་མི་ལུས་རིན་པོ་ཆེ་ཕྱི་མ་གཡང་དུ་མ་བསྐྱུར་ཨང་ཟེར་ནས་གསུངས་པ་ནང་བཞིན། སྔོན་གྱི་བསོད་ནམས་ཀྱི་དབང་གིས་ང་ཚོ་ད་ད་རེས་དངོས་གནས་དྲང་གནས་ཀྱི་དཔེ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཨ་ནི་གཞུང་འདི་ཡི་དེ་འདུག་དེ་ཐོས་བསམ་སློབ་གཉེར་བྱེད་ཡ་ཡོད་བསྡད་པ་ཅིག་གི་གོ་སྐབས་དེ་འདྲ་བྱུང་བ་རེད། གཞན་ཡང་ཉིན་དེར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་དང་ལྷག་པར་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་བོད་མི་རྣམས་ཀྱིས་ཟས་སྦྱིན་པ་བཏང་བ་དང་དབུལ་ཕོངས་ཉམ་ཐག་ཚོར་ཟང་ཟིང་གི་སྦྱིན་པ་བཏང་སྟེ་དགེ་བའི་ལས་ལ་བརྩོན་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་དཀར་ནག་གཉིས་ཀ་གི་བར་ས་མཚམས་རྩོད་རྙོག་ཡང་ཡང་ཡོང་བཞིན་པ་གི་གནས་སྐབས་འདིར། བོད་ནང་གི་གདང་ལ་རི་བོ་གི་རི་རྒྱུད་ཀྱི་ཁུལ་དུ་རྒྱ་ནག་གི་དྲག་དཔུང་གིས་དམག་སྦྱོང་བྱས་ཡོད་པ་གི་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་གྱི་ཧིན་རྡུའི་གསར་ཁང་གིས་སྤྱི་ཟླ་6་པ་གི་ཚེས་པ་3་ཉི་མ་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱི་གནས་ཚུལ་ལུང་འདྲེན་བཀོད་པའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ས་མཐོའི་སྟེང་དམག་སྦྱོང་བྱེད་བཞིན་པ་གི་གནས་ཚུལ་སྤེལ་འདུག་ཅིང་། གོང་ཞུས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་དམག་སྦྱོང་དེ་བོད་ནང་གདང་ལ་རི་བོ་གི་ས་ཁུལ་དུ་བྱེད་བཞིན་པ་དང་། དེ་ནི་བོད་དབུས་ཕྱོགས་དང་ཨ་མདོའི་ས་ཁུལ་གྱི་ཉེ་འདབས་སུ་ཆགས་ཡོད་སྐོར་གནས་ཚུལ་དེའི་ནང་བཀོད་ཡོད་ཅིང་། ཡང་རྒྱ་གར་གྱི་གསར་ཤོག་དེས་རྒྱ་ནག་གི་གསར་ཤོག་དེ་ལུང་འདྲེན་གྱིས། རྒྱ་ནག་དང་རྒྱ་གར་གྱི་རྒྱལ་ཁབ་གཉིས་ས་མཐོའི་ས་ཁུལ་དུ་ས་མཚམས་ཡོད་རབས་དང་། རྒྱལ་ཁབ་གཉིས་ཀ་གི་དྲག་པོའི་དམག་དཔུང་གི་བར་གནས་ཚུལ་བྱུང་ཡོད་ལུགས། ཕྱོགས་གཉིས་ཀ་གི་ས་མཚམས་ས་ཁུལ་དུ་དྲག་པོའི་དམག་དཔུང་མང་དུ་བཏང་ཡོད་པ་གི་སྐོར་ལུང་འདྲེན་གནང་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉི་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་ར་ཇི་ནཱ་ཐི་སིང་གིས། རྒྱ་གར་དང་རྒྱ་ནག་གི་ས་མཚམས་ས་ཁུལ་དུ་རྒྱ་ནག་གི་དྲག་པོའི་དམག་དཔུང་མང་བོ་ཟིག་དཔུང་འཇུག་བྱས་ཡོད་པ་གི་གནས་ཚུལ་དེ་ཐོག་མར་ངོས་ལེན་བྱས་ཡོད་ཅིང་། ཁོང་གིས་ཕྱོགས་གཉིས་ཀ་གི་བར་གྱི་ས་མཚམས་ཀྱི་དཀའ་རྙོག་དེའི་སྐོར་སྤྱི་ཚེས་6་ཉི་མ་བཀའ་མོལ་གནང་རྒྱུ་ཡིན་པ་གསུངས་ཡོད་ཁར། རྒྱ་གར་དང་རྒྱ་ནག་གི་བར་ས་མཚམས་ཀྱི་ས་ཁུལ་དུ་དྲག་པོའི་དཔུང་དམག་གི་གདོང་ཐུག་དེ་ས་ཁུལ་ཁག་བཞི་གི་ནང་འབྱུང་བཞིན་ཡོད་པ་དང་། རེས་གཟའ་མིག་དམར་ཉི་མ་ཕྱོགས་གཉིས་ཀ་གི་དྲག་པོའི་དམག་དཔུང་གི་འགོ་ཁྲིད་ཀྱི་བར་གྲོས་མོལ་དེ་ཐག་ཆོད་པ་གི་བཀའ་མོལ་བྱུང་མེད་ན་ཡང་། ད་ལྟའི་ཆར་རྒྱ་ནག་གིས་ད་ཐེངས་བོད་ནང་དྲག་པོའི་དམག་དཔུང་གི་དམག་སྦྱོང་བྱེད་བཞིན་པ་གི་གནས་ཚུལ་འདིའི་ཐད་དེ། རྒྱ་གར་གཞུང་ཕྱོགས་ནས་འདི་བྱ་འདི་མིན་གྱི་གནས་ཚུལ་གང་ཡང་གསུང་གི་མེད་པ་རེད། ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ནང་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བྱས་པ་གི་ཚོགས་པ་ཁག་ཅིག་མཉམ་རུབ་ཀྱི་ཐོག་ནས། རྒྱ་ནག་གི་ནང་རང་དབང་དམངས་གཙོའི་ལས་འགུལ་བྱུང་ནས་ལོ་ངོ་31་འཁོར་བ་ལ་དུས་དྲན་གནང་ཡོད་གི། འདི་ལོའི་སྤྱི་ཟླ་6་པ་གི་ཚེས་པ་4་ཉི་མ་ནི་སྤྱི་ལོ་1989་གི་ལོར་པེ་ཅིན་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་དུ། རྒྱ་ནག་གི་སློབ་ཆེན་སློབ་ཕྲུག་ས་ཡ་ཙམ་གྱིས་རྒྱ་ནག་ནང་དམངས་གཙོ་དང་རང་དབང་སྨྲ་བརྗོད་རང་དབང་གསར་འགོད་རང་དབང་སོགས་དགོས་པ་གི་དགོས་འདུན་བཏོན་པར། རྒྱ་ནག་གཞུང་གིས་དམག་དཔུང་བཏང་ནས་དྲག་གནོན་ཚབས་ཆེན་གྱིས། མི་ལོ་ཧྲིལ་བོ་31་འཁོར་བ་གི་དུས་དྲན་གྱི་ཉི་མ་ཡིན་པར་བརྟེན། ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཚོགས་པ་ཁག་ཅིག་མཉམ་རུབ་ཀྱི་ཐོག་ནས། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཟིག་ཡུལ་དེའི་རྒྱལ་ས་རོམ་གྱི་ནང་སྤེལ་ཡོད་ཅིང་། དེ་ནི་རྒྱལ་ཁབ་དེའི་ནང་རྒྱ་ནག་ནས་མཆེད་པ་གི་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་རྗེས་སུ། ཁྱིམ་སྡོད་བཀའ་རྒྱ་བསྡམས་ནས་ཆོག་མཆན་ཐོབ་པ་གི་ཞི་བའི་ངོ་རྒོལ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལས་འགུལ་དེའི་ནང་རྒྱ་ནག་གཞུང་གིས་པེ་ཅིན་གནམ་བདེ་སྒོ་མོ་གི་ལས་འགུལ་ལ་དྲག་གནོན་ལས་ཐར་བ་གི་ཞི་རྒོལ་བ་ཁག་ཅིག་དང་། རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པ་གི་རྒྱ་རིགས་ཤེས་ལྡན་མི་སྣ། གྲངས་ཉུང་མི་རིགས་དང་བོད་མི་གཙོས་པ་གི་རྒྱ་ནག་གཞུང་གིས་ཆོས་དད་རང་དབང་རྡོག་རོལ་བཏང་བ་གི་མི་སྣ་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་གཙོ་བོ་རྒྱ་ནག་གཞུང་གིས་རྒྱལ་གཅེས་རིང་ལུགས་ཀྱི་སྲིད་ཇུས་འཛིན་བཞིན་པ་དེས། ཨི་ཊ་ལི་རྒྱལ་ཁབ་ལའང་ཉེན་ཁ་བཟོ་བཞིན་པ་སྤྱི་དང་ལྷག་དོན་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཁྱབ་གདལ་དང་ནད་ཡམས་དེའི་ཚབས་ཆེའི་རང་བཞིན་གྱི་སྐོར་སྦས་གསང་བྱས་པ་སོགས་ཀྱིས། ནད་ཡམས་དེ་འཛམ་གླིང་གང་སར་ཁྱབ་ནས་མི་གྲངས་འབུམ་གསུམ་ཙམ་རྐྱེན་ལམ་དུ་ཕྱིན་པ་དང་། དེ་ལས་མང་བར་ནད་དེ་འགོས་ནས་དཀའ་སྡུག་ཚད་མེད་མྱངས་བཞིན་པ་སོགས་ངོ་རྒོལ་གནང་ཡོད་ཅིང་། ངོ་རྒོལ་རྔམ་སྟོན་དེར་གསུང་བཤད་གནང་མཁན་ཨི་ཊ་ལི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བཟོད་པ་རྣམ་རྒྱལ་ལགས་དང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་བཀྲ་ཤིས་དབྱངས་ཅན་ལགས། ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཁི་ལོ་ཌི་ཡ་ཁ་ཌེར་ལགས་བཅས་ཕེབས་ཡོད་པ་རེད། ཨ་མི་རི་ཁ་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྤྱི་ཁྱབ་པ་སན་བྲོན་བེག་མཆོག་དང་། གྲོས་ཚོགས་འོག་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇེམ་མེག་གྷ་ཝན་རྣམ་གཉིས་ནས། བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་རྩ་མེད་གཏོང་བཞིན་པ་ལམ་ལྷོང་ཡོང་གི་མེད་པ་དང་། ཨ་མི་རི་ཁ་གི་ཐོག་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དོན་ལག་བསྟར་བྱེད་རྒྱུ་གལ་ཆེན་ཡིན་པ་གི་སྐོར་གསུངས་ཡོད་པ། གནས་ཚུལ་ཞིབ་ཕྲ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། The Chinese government, you know, is not respecting the principle of reciprocity. སྤྱི་ཟླ་6་པའི་ཚེས་3་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དྲ་ཐོག་བོད་དོན་བགྲོ་གླེང་གི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ནས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་གནང་རྗེས་ཕྱི་ལོ་2018་ནང་ཨ་མི་རི་ཀའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ཏེ་གཏན་འབེབས་གནང་བ་Reciprocal Access to Tibet་ཞེས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དེ་རྒྱ་ནག་གཞུང་ནས་གུས་བརྩི་ཞུ་གི་མེད་པར་བརྟེན། ཨ་མི་རི་ཀའི་གཞུང་ནས་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་ཨ་མི་རི་ཀའི་མི་སེར་རྣམས་བོད་ནང་འགྲུལ་སྐྱོད་གནང་བར་བཀག་སྡོམ་བྱེད་མཁན་རྒྱ་ནག་དཔོན་རིགས་ཚོའི་མིང་ཐོ་དང་བཅས་སྙན་ཐོ་འགོད་འབུལ་ཞུ་རྒྱུ་ཡིན་གསུངས་སོང་། They don't want people to see what's happening. in Tibet. They don't want people to see the repression. ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་གཏན་འབེབས་བྱུང་བའི་ཁྲིམས་འཆར་དེ་ཡིག་ཆ་ཙམ་མ་ཟད། དོན་དངོས་སུ་ལག་བསྟར་དོན་འཁྱོལ་དགོས་རྒྱུ་ཡིན་ལ། གཞི་རྩའི་རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་དང་། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་ཀྱི་གནད་དོན་རིགས་ཕྱིར་བསྒྲགས་མི་ཡོང་བའི་ཆེད། ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་གུས་བརྩི་ཞུ་གི་མེད་པ་རེད། I do think we're at a point now of inflection where advocacy could be really important on the Tibetan issue with this ཡང་ཐེངས་འདིའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོ་བའི་སྐུ་ཚབ་སྐུ་ཞབས་སེམ་བྷྲའུན་བེག་ལགས་ནས། ད་ལྟ་ཨ་རི་དང་རྒྱ་ནག་དབར་རྩོད་རྙོག་གི་གླེང་གཞི་མང་དག་ཞིག་ཡོང་བཞིན་པའི་ཁྲོད། བོད་པའི་གནད་དོན་འདི་ནི་གལ་འགངས་ཆེ་ཤོས་ཤིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། You find your path in. You do internships on Capitol Hill. You intern at State Department. You get involved in the Free Tibet campaign. རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོར་ཆོས་དད་རང་དབང་སྤྲད་ཀྱི་མེད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕྱིར་ལོག་ཕེབས་རྒྱུའི་ཐད་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་ཙང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་དབྱེ་བ་མེད་པའི་བོད་དོན་རྒྱབ་སྐྱོར་ལ་བརྟེན་ནས། བོད་ཀྱི་གནད་དོན་དེ་ད་ཆ་མདུན་ཕྱོགས་སུ་སླེབས་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་བོད་པའི་གཞོན་སྐྱེས་ཚོས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས། ཕྱི་སྲིད་ལས་ཁུངས་སོགས་ཀྱི་ནང་ལས་ཀའི་ཉམས་མྱོང་དང་སྦྱོང་བརྡར་རིགས་ཀྱི་གོ་སྐབས་རྣམས་ལེན་དགོས་པ་དང་། བོད་དོན་ལས་འགུལ་ནང་མཉམ་ཞུགས་གནང་སྟེ་བོད་དོན་ཞུ་གཏུག་མུ་མཐུད་བྱེད་དགོས་ཀྱི་རེད། You traveled to Dharamsala, India, and delivered a speech on the question of the succession of His Holiness the Dalai Lama. To Tibetans, of course, His Holiness the Dalai Lama represents everything. What did it mean for you to meet him? དེ་བཞིན་ཐེངས་འདིའི་བགྲོ་གླེང་ཐོག་བོད་པའི་གཞོན་སྐྱེས་ནི་མ་བི་ན་རི་ལགས་ནས། སྐུ་ཞབས་སེམ་བྷྲའུན་བེག་ལགས་དེ་སྔ་ཕྱི་ལོ་2019ལོར་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་སྐབས། ཁོང་གི་མྱོང་ཚོར་དང་འབྲེལ་བའི་དྲི་བར་ལན་འདེབས་ལ། སྐུ་ཞབས་སེམ་བྷྲའུན་བེག་ལགས་ནས། Was really special to see. We had a good conversation afterwards. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དེ་ནི་དམིགས་བསལ་ཞིག་ཡིན་ལུགས་བརྗོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་སྟབས། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་འཛམ་གླིང་གི་སྲིད་གཞུང་སུ་ལ་ཡང་མེད་པའི་དགོངས་ཚུལ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་གསུངས་སོང་། ཡང་ད་རེས་དྲ་ཐོག་བགྲོ་གླེང་གི་མཇུག་སྒྲིལ་གཏམ་བཤད་སྐབས་སྐུ་ཞབས་ཇིམ་མེག་གྷ་ཝུན་ལགས་ནས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ལྷོད་མེད་ཞུ་གི་ཡོད་པ་དང་། བོད་པའི་གནད་དོན་ལ་དེ་སྔ་རྒྱབ་སྐྱོར་གནང་བ་བཞིན་མུ་མཐུད་བོད་མི་ཚོར་རྒྱབ་སྐྱོར་གནང་རྒྱུ་ཡིན་པ་དང་། ཕྱི་ལོ་2019བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་གང་མགྱོགས་མཚན་རྟགས་བསྐྱོན་ཏེ་ཁྲིམས་འཆར་དེ་རྒྱལ་ཁབ་ཀྱི་ལག་བསྟར་དང་རྩ་འཛིན་ཁྲིམས་ཡིག་ཞིག་ཏུ་འགྱུར་རྒྱུའི་རེ་བ་ཆེན་པོ་ཡོད་གསུངས་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡུ་རོབ་སུའེ་ཏན་རྒྱལ་ཁབ་ཀྱི་ནང་རྒྱ་ནག་གི་ཁུང་ཙི་ལྟེ་གནས་ཁང་ཡོངས་རྫོགས་སྒོ་བརྒྱབ་ཡོད་པ་དང་། ཨ་མི་རི་ཁ་གི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རོ་བི་ཨོ་མཆོག་ནས། འཛམ་གླིང་ཡུལ་གྲུ་གཞན་ཁག་ཚོ་གི་ཐོག་ནས་ཀྱང་རྒྱ་ནག་གི་ཉེན་ཚབས་ཤེས་ཚོར་དགོས་པ་དང་། ཨ་མི་རི་ཁ་གི་ངོས་ནས་ངེས་པར་དུ་རྒྱ་ནག་གི་དྲིལ་བསྒྲགས་ལས་ཁུངས་དེ་ཚོར་སྒོ་བརྒྱབ་ནས་རྒྱ་ནག་གི་ཤུགས་རྐྱེན་ངན་པ་འགོག་ཐབས་བྱེད་དགོས་པ་གི་སྐོར་འགྲེལ་བརྗོད་གནང་ཡོད་གི། གནས་ཚུལ་ཞིབ་ཕྲ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། ཕྱི་ཟླ་5པའི་ཚེས་20ཉིན་སྐེན་ཨེ་ཤི་ཡ་ཞེས་པའི་དྲ་ཐོག་གསར་ལམ་སྒང་སུའེ་ཏན་རྒྱལ་ཁབ་ནང་ཡོད་པའི་ཁུང་ཙི་སློབ་གླིང་ཆ་ཚང་སྒོ་བརྒྱབ་ཡིན་པའི་གནས་ཚུལ་སྤེལ་འདུག་ལ། དེའི་རྒྱུ་མཚན་ནི་རྒྱ་ནག་དང་སུའེ་ཏན་རྒྱལ་ཁབ་གཉིས་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་ལམ་དང་། དེ་ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བ་དང་། གྲངས་ཉུང་མི་རིགས་ཐོག་བཙན་གནོན་མུ་མཐུད་བྱེད་བཞིན་པ་དང་། དེ་མ་ཟད་སུའེ་ཏན་མི་སེར་ཡིན་པ་ཧོང་ཀོང་དེབ་ཚོང་ཁང་གི་སྦྱིན་བདག་སྐུ་ཞབས་གུའུ་མིན་ཧའེ་ལགས། རྒྱ་ནག་གཞུང་གིས་ཁོང་ལ་ཁྲིམས་འགལ་གྱིས་ཕྱི་ཕྱོགས་གསང་བ་མཁོ་སྤྲོད་བྱེད་ཚུལ་གྱི་ཉེས་འཛུགས་བྱས་ནས་བཙོན་འཇུག་ཁྲིམས་ཐག་བཅད་པ་ལ་བརྟེན་ནས་ཡིན་པ་འཁོད་འདུག་སུའེ་ཏན་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ལུ་ལི་ཡ་འཕྲུལ་ལས་རིག་པའི་གཙུག་ལག་སློབ་གྲྭ་ཆེན་མོས་ཕྱི་ལོ་2019ཕྱི་ཟླ་11ཚེས་18ཉིན་ནས་བཟུང་། རྒྱ་ནག་གི་ཁུང་ཙི་སློབ་གླིང་དང་ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གཉིས་བར་ཕྱི་ལོ་2012ལོར་བཞག་པའི་གྲོས་མཐུན་དེ་མཇུག་མཚམས་རྫོགས་པའི་ཡིག་ཆ་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གནང་ཡོད། དེ་ཡི་ནང་། ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོས་རྒྱ་ནག་ཁུང་ཙི་སློབ་གླིང་ཁང་གི་སྤྱི་ཁྱབ་ལས་ཁུངས་དང་ལུ་ལི་ཡ་གྲོང་སྡེ་ལས་ཁུངས་གཉིས་མཉམ་དུ་བཞག་པའི་ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ནང་ཡོད་པའི་ཁུང་ཙི་སློབ་གླིང་སྒོ་བརྒྱབ་པ་དང་གྲོས་མཐུན་དེ་ཕྱིར་འཐེན་བྱས་ཡིན་པ་འཁོད་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་རྒྱལ་ཁབ་ཁག་ཏུ་རྒྱ་ནག་གི་རིག་གཞུང་དང་སྐད་ཡིག་གོང་འཕེལ་ཆེད་དུ་ཡིན་ཁུལ་འོག་འཛམ་གླིང་རྒྱལ་ཁབ་འདྲ་མིན་ནང་དུ་ཁུང་ཙི་སློབ་གླིང་ཆེད་འཛུགས་བྱས་ཡོད་པ་དེ་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་ཁྱབ་སྤེལ་དང་། འདི་གའི་དགེ་རྒན་རྣམས་ལ་བོད་དང་ཐའེ་ཝན། ཤིན་ཅང་སོགས་རྒྱ་ནག་དམར་ཤོག་ཚོགས་པས་དམ་དྲག་བྱས་པའི་གནད་དོན་ཁག་ལ་གླེང་སློང་བྱེད་མི་ཆོག་པའི་བཀོད་ཁྱབ་བཏང་སྟེ་ཤེས་ཡོན་རང་དབང་ལ་དམ་དྲག་བྱས་པ་དང་། དེ་བཞིན་རྒྱལ་ཁབ་གཞན་ནང་དུ་གསང་ཉུལ་གྱི་ལས་དོན་སྤེལ་བ་སོགས་ཀྱི་གནད་དོན་མང་དག་ཞིག་གི་ཁྲོད། ཨ་རི་དང་རྒྱལ་ཁབ་མང་པོའི་ནང་འདས་པའི་ལོ་ཤས་ནང་ཁུང་ཙི་སློབ་གླིང་མང་པོ་སྒོ་བརྒྱབ་པའི་གནས་ཚུལ་ཐོན་ཡོད། དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བྷིའོ་ལགས་ཀྱིས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་རྒྱུན་རིང་ནས་རྒྱ་ནག་དམར་ཤོག་ཚོགས་པས་ཨ་མི་རི་ཀ་དང་རྒྱལ་སྤྱིའི་སློབ་གྲྭ་ཁག་ནང་རྒྱ་ནག་གཞུང་འབྲེལ་གྱི་ཁུང་ཙི་སློབ་གླིང་བཙུགས་པའི་ཐབས་ཤེས་བྱས་ཡོད་པས། ད་ཆ་འཛམ་གླིང་གི་གཞུང་མང་དག་ཅིག་གིས་རྒྱ་ནག་གཞུང་གིས་ཁུང་ཙི་སློབ་གླིང་དེ་ཚོའི་ཉེན་ཚབས་བཟོ་གི་ཡོད་པ་ཤེས་རྟོགས་ཀྱིས་ཉེན་ཚབས་དེ་ཚོ་ཉུང་དུ་གཏང་རྒྱུ་འབད་བརྩོན་བྱེད་ཀྱི་ཡོད། ཨ་མི་རི་ཀས་ཡང་ངེས་པར་དུ་རྒྱ་ནག་དམར་ཤོག་གཞུང་གི་ལྟ་སྤྱོད་དར་སྤེལ་དང་འབྲེལ་བའི་དཀྲོག་གཏམ་དྲིལ་བསྒྲགས་དང་འཇིགས་སྐུལ་གྱི་ཐབས་ལམ་སྤེལ་སའི་ཁུང་ཙི་སློབ་གླིང་རྣམས་སྒོ་བརྒྱབ་དགོས་ཀྱི་རེད། དེ་བཞིན་ཨ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མཐུན་ཚོགས་ནས་དེ་སྔ་ཕྱི་ལོ་2014་ལོར་ཡོངས་གྲགས་གནང་བའི་མཐུན་ཚོགས་དེ་ཡི་བསྒྲགས་གཏམ་ནང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་པའི་ཧན་བན་ཞེས་པའི་རྒྱ་གཞུང་གི་འགོ་ཁྲིད་མི་སྣའི་ཐད་ཀར་སྟངས་འཛིན་འོག་ཡོད་པའི་ཁུང་ཙི་སློབ་གླིང་དེ་ཚོའི་སློབ་གཉེར་རང་དབང་ལ་དོ་ཕོག་གཏོང་བཞིན་ཡོད་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་དེ་ད་ལྟ་ཡང་མུ་མཐུད་གནས་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། གཞི་རྩའི་སྤྱི་ལོ་2004་ལོ་ནས་བཟུང་རྒྱ་ནག་གཞུང་གིས་ཁུང་ཙི་སློབ་གླིང་རྒྱལ་སྤྱིའི་གཙུག་ལག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་སོགས་ཀྱི་ནང་འགོ་བཙུགས་ཡོད་པ་དང་། སྔ་ལོ་2018་ལོར་ཨ་རིའི་ནང་རྒྱ་ནག་གི་ཁུང་ཙི་སློབ་གླིང་90་ཙམ་ཡོད་ཀྱང་། ཉེ་བའི་ལོ་ཤས་ནས་བཟུང་རྒྱལ་སྤྱིའི་སྟེང་རྒྱ་ནག་གི་ཁུང་ཙི་སློབ་གླིང་དང་འབྲེལ་ཐག་བཅད་དགོས་པའི་ཞུ་གཏུག་དང་ངོ་རྒོལ་དུ་མ་གནང་ཡོད་པར་བརྟེན། ཕྱི་ལོ་2019་ལོ་ནང་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གསུམ་ནས་ཁུང་ཙི་སློབ་གླིང་དང་འབྲེལ་བ་ཡོངས་སུ་མཚམས་འཇོག་བྱས་ཡོད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཁ་གི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་རང་བཙན་གྱི་རྒྱལ་ཁབ་ཡིན་པར་ངོས་འཛིན་གྱི་ཁྲིམས་འཆར་ལ་བསྐྱར་བཅོས་ཀྱིས། བོད་ཆོལ་ཁ་གསུམ་ཞེས་གཅིག་རོགས་ཀྱི་འབོད་སྐུལ་ཟིག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀ་ནས་གནང་ཡོད་པ་གི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བ་ལ་གསན་གཟིགས་ཡོང་བ་ཞུ། ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སྐོཊ་པེ་རི་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རང་སྐྱོང་ལྗོངས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་ཁྲིམས་འཆར་HR་6948་བཏོན་གནང་བར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས་དགའ་བསུ་ཞུ་རྒྱུ་དང་། ཚོགས་པ་གཉིས་ཀྱི་ངོས་ནས་གྲོས་ཚོགས་འཐུས་མིའི་ལས་ཁུངས་སུ་འབྲེལ་མཐུད་ཀྱིས་གོང་གི་ཁྲིམས་འཆར་དེའི་ཚིག་དོན་ལ་བསྐྱར་བཅོས་ཀྱིས་ཁྲིམས་འཆར་དེའི་ནང་བོད་ཆོལ་ཁ་གསུམ་ཆ་ཚང་འཇུག་གནང་ཡོང་བའི་འབོད་སྐུལ་ཞུས་ཡོད་པའི་སྐོར། ད་ལྟའི་ཁྲིམས་འཆར་འདི་ད་ཚོགས་ཆུང་ལ་ཕུལ་ཟིན་པ་ཅིག་རེད། ཡིན་དུས་ཙམ་པ་ལ་གལ་སྲིད་ཚོགས་ཆུང་གི་ཐོག་ནས་ཞལ་བཞེས་གནང་བ་ཡིན་ན། ཁྲིམས་འཆར་འདི་ཡར་བསྟན་གྱི་ཞལ་བཞེས་གནང་བ་ཡིན་ན། འདི་ལ་ཚིག་དང་དོན་ཕྱོགས་ཐོག་ནས་ཀྱི་འགྱུར་བ་བཏང་ཡ་ཡོད་རེད། འདིའི་ཐོག་ལ་ཁོ་རང་དགོངས་པ་བཞེས་ཀྱི་ཡིན་ཟེར་ནས་ཁྱེད་ད་ཁོ་རང་ཕྱོགས་ནས་ཀྱི་བཟང་ཕྱོགས་རྣམ་འགྱུར་སྟོན་གྲུབ་པ་ཅིག་རེད། བོད་རང་སྐྱོང་ལྗོངས་ཟེར་བ་ནི་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་རྗེས་ཕྱི་ལོ་1965་ཟླ་བ་9་པའི་ཚེས་9་ཉིན་གསར་འཛུགས་བྱས་པ་དང་། དེར་བོད་ཆོལ་ཁ་གསུམ་གྱི་ས་ཁྱོན་གསུམ་ཆ་གཅིག་ཙམ་ལས་མེད་པ། དེར་བརྟེན་མི་ལོ་70འི་རིང་གཞིས་བྱེས་གཉིས་སུ་ཡོད་པའི་ཆོལ་གསུམ་བོད་རིགས་རྣམས་ནས་བོད་མིའི་བདེན་དོན་འཐབ་རྩོད་ཀྱི་སླད་རྒྱ་དམར་གྱི་དབང་སྒྱུར་ལ་རྒོལ་ལན་དང་། ལྷག་པར་དུ་2009་ལོ་ནས་བཟུང་ད་བར་གཞིས་ལུས་བོད་མི་156་ཙམ་ནས་རྒྱ་ནག་དམར་གཞུང་གི་བཙན་གནོན་དང་བཙོན་འཇུག་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་ཀྱང་བཏང་ཡོད་པའི་སྐོར་ཞུས་ཡོད་པ་དང་། ཚོགས་པ་གཉིས་ཀྱི་ངོས་ནས་གྲོས་འཆར་འདི་ལོ་རྒྱུས་རང་བཞིན་ལྡན་པའི་གལ་ཆེ་ཞིག་ལ་ངོས་འཛིན་དང་སྦྲགས། རྒྱལ་ཁབ་གཞན་གྱི་གྲོས་ཚོགས་ནས་ཀྱང་འདི་ལྟ་བུའི་གྲོས་འཆར་བཞག་ཐུབ་པའི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་གནང་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཁྲིམས་འཆར་འདི་དངོས་སུ་གཏན་འབེབས་ཡོང་རྒྱུར་དུས་ཚོད་གང་ཙམ་འགོར་སྲིད་ཀྱང་། ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་མུ་མཐུད་ཤུགས་སྣོན་རྒྱག་དགོས་པ་དང་། ད་ལྟ་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནད་དོན་ཐད་ལ་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་བསྟན་མཁན་རྒྱལ་ཁབ་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། ང་ཚོས་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་ལས་འགུལ་ཚད་མཐོ་རུ་གཏོང་དགོས་པ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་སོ་སོའི་གི་ལུང་པའི་གི་བདེ་འཇགས་ད་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཕྱི་ལོགས་ལ་ཅིག་ང་ཚོ་དགྲ་བཟོས་བྱས་ར་དམག་རྒྱག་གི་ཡོད་པའི་རྣམ་པ་འདྲ་བོ་ཅིག་དང་། དེ་ག་དུས་བཟོ་བའི་སྐབས་སུ་ལ་ནང་ལོགས་ཀྱི་ཨ་ནི་རྒྱལ་ཁབ་ཀྱི་རྒྱལ་ཞེན་བསླང་ཡ་དང་དེ་འདྲའི་གི་ཐབས་ཇུས་ཅིག་བེད་སྤྱོད་བཏང་གི་མེད་འགྲོ་བསམ་གྱི་འདུག། ཡིན་ན་ཡང་ཁོང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་དངོས་ཡོད་རེད། ད་འཛམ་བུ་གླིང་གི་ཐོག་ནས་ང་ཚོའི་གི་བོད་དོན་འཐབ་རྩོད་དེ་རྒྱལ་སྤྱིའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་ཙང་། ཁོར་ཡུག་འདི་འདྲའི་ཅིག་ནང་ལོགས་ལ་ང་ཚོ་འཐབ་རྩོད་དེ་ཚད་མཐོར་བཏང་ཡ་གི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱབ་སྐྱོར་ཚད་མཐོར་བཏང་ཡ་དང་། ལྷག་པར་དུ་མི་མང་ནང་ལོགས་ལ་སེམས་ཚོར་ཆེན་པོ་སླེབས་འདུག། དེ་གི་མི་མང་གི་རྒྱབ་སྐྱོར་ཤུགས་ཆེར་བཏང་ཡ་དང་། རྒྱབ་སྐྱོར་ཕུགས་རྒྱང་རིང་པོ་ཐོག་ནས་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་སྐོཊ་པེ་རི་མཆོག་གིས་བཏོན་གནང་བའི་ཁྲིམས་འཆར་དེའི་ནང་བོད་རང་སྐྱོང་ལྗོངས་འཁོད་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཆོལ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཡིན་ཅིང་། ད་ལྟའི་དུས་སྐབས་འདིར་ཁྲིམས་འཆར་དང་རྒྱབ་སྐྱོར་འདི་ལྟ་བུ་ཡོང་དགོས་དོན་ནི་བོད་མིའི་འཐབ་རྩོད་འདི་བདེན་པའི་འཐབ་རྩོད་ཞིག་ཡིན་པའི་ངོས་འཛིན་རེད་ཅེས། བོད་པ་དེ་ཚོ་གིས་སྐད་འབོད་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད། བོད་པ་ཚོས་ཁོ་ཚོ་རང་དབང་མེད་པ་དེ་ཞེ་པོ་ཞིག་ལབ་ཀྱི་ཡོད་རེད། དེ་དངོས་འབྲེལ་ཡིན་ས་རེད། ལོ་རྒྱུས་ཐོག་ནས་བལྟས་པ་རེད་བྱས་ནའི་བོད་འདི་རང་བཙན་ཅིག་ཡིན་ས་རེད། དེ་ཡིན་ཙམ་པ་རྒྱ་ནག་གིས་ད་ལྟ་བར་དུ་བྱས་བཞག་པ་དེ་ཚང་མ་བཙན་འཛུལ་ཅིག་ཡིན་ས་རེད། དེ་ཡིན་ཙང་ཁོ་ཚོ་རང་བཙན་ཅིག་ཁོ་རང་ཚོ་ཐོབ་ཐང་འདུག་བྱས་བྱས་ ཁོ་ཚོས་ཀྱི་སྟོན་དགོས་རྒྱུ་མཚན་དེ་འདི་འདྲ་ཞིག་རེད་བསམ་གྱི་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་ངོས་ནས་ཁྲིམས་འཆར་གྱི་ཚིག་དོན་ནང་བོད་ཆོལ་ཁ་གསུམ་ཚུད་པའི་ཐོག་ནས་ཁྲིམས་འཆར་འདི་གཏན་འབེབས་ཡོང་བའི་རེ་བ་དང་མུ་མཐུད་ཤུགས་སྣོན་རྒྱབ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལ་དྭགས་པ་ཕུན་ཚོགས་སྟོབས་ལྡན་གྱིས་རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་དང་འབྲེལ་གོང་ས་མཆོག་ལ་སྐྱོན་བརྗོད་བྱས་པར། ལ་དྭགས་མི་མང་གིས་ངོ་རྒོལ་ཤུགས་ཆེ་གནང་ཡོད་པ་རེད། ཉེ་ལམ་ནས་རྒྱ་གར་བྱང་ཕྱོགས་ལ་དྭགས་ས་གནས་སུ་རྒྱ་ནག་གི་མཐའ་སྲུང་དམག་མིས་སིམ་འཛུལ་གྱིས། རྒྱ་དཀར་ནག་གི་མཐའ་མཚམས་སྲུང་དམག་ཕན་ཚུན་གྱི་བར་རྩོད་རྙོག་འབྱུང་བཞིན་པ་གི་སྐབས་འདིར། རྒྱ་གར་ཨ་ཇི་ཏག་བརྙན་འཕྲིན་ལས་ཁུངས་ནས་གནད་དོན་དེ་ཚོ་གི་ཐོག་བགྲོ་གླེང་གནང་བ་གི་ནང་། རྒྱ་གར་གྱི་ལ་དྭགས་པ་ཕུན་ཚོགས་སྟོབས་ལྡན་གྱིས་ས་མཚམས་རྩོད་རྙོག་དང་འབྲེལ། རྒྱ་ནག་གིས་ལ་དྭགས་ས་ཆ་བཟོས་ནས་ཡོང་སྐབས་ཏཱ་ལའི་བླ་མས་གནད་དོན་དེའི་ཐད་དུ་སྐད་ཆ་བཤད་དགོས་ངེས་ཆགས་ཀྱི་ཡོད་པ་ལས། ཆོས་གཅིག་པོར་བློ་རྩེ་བསྒྲིམས་ནས་བསྡད་ན་འགྲིག་གི་མེད་པ་སོགས་གོང་ས་མཆོག་ལ་སྐྱོན་བརྗོད་ཁག་ཅིག་བྱས་པར་བརྟེན། ལ་དྭགས་ནང་པའི་ཚོགས་པ་དང་དགོན་པའི་ཚོགས་པ། གཞོན་ནུ་ཚོགས་པ་དང་ཨ་མ་ཚོགས་པ་བཅས་ནས་མི་མང་གི་ངོ་ཚབ་ཀྱིས། ཕུན་ཚོགས་སྟོབས་ལྡན་གྱི་སྐྱོན་བརྗོད་ལ་ངོ་རྒོལ་དང་དགོངས་དག་ཞུ་དགོས་པ་གི་རེ་བ་བཏོན་ཡོད་ཅིང་། དེ་ལ་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་ཕི་ཁྲི་ཀུན་བཟང་ལགས་ཀྱིས། རྒྱལ་བ་རིན་པོ་ཆེ་མཆོག་ནས་ཆབ་སྲིད་རྩིས་སྤྲོད་གནང་ནས་ཡུན་རིང་འགོར་ཚར་བ་དང་། ད་ཆ་འཛམ་གླིང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཧ་ཅང་གལ་ཆེན་ཟིག་ཡིན་པར། ཁོང་གི་མཚན་ས་མཚམས་རྩོད་རྙོག་གི་ཐོག་འབྲེལ་མེད་ཀྱིས་ཁུར་ཡོང་ནས། རྣམ་འགྱུར་སྟོན་སྟངས་སོགས་ཀྱིས་ལ་དྭགས་ཀྱི་ནང་པ་དང་། ནང་པ་མིན་པ་གི་རྒྱལ་བ་རིན་པོ་ཆེར་མོས་གུས་ཡོད་པ་ཚོར་ཕོག་ཐུག་ཆེན་པོ་བྱུང་ཡོད་པས། ཁོང་ཚོས་ཕུན་ཚོགས་སྟོབས་ལྡན་གྱི་སྐད་ཆ་ལ་ངོ་རྒོལ་ཤུགས་ཆེ་ཡོད་པ་འགྲེལ་བརྗོད་གནང་གི་འདུག། उसकी वजह से लद्दाख के जितने भी बुद्धिस्ट हैं और पूरे वर्ल्ड के जितने भी बुद्धिस्ट हैं और मेरे ख्याल से जो नॉन बुद्धिस्ट भी हैं, उनके सेंटिमेंट्स को बहुत बड़ा धक्का पहुंचा है, उनके सेंटिमेंट्स को हर्ट हुआ है। ཡང་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་ནས་རྒྱལ་བ་རིན་པོ་ཆེས་ད་ཆ་ཆོས་ཕྱོགས་ཁོ་ནའི་མཛད་འཕྲིན་སྐྱོང་གི་ཡོད་པ་དང་། ཁོང་ནི་ལ་དྭགས་པ་སྤྱི་དང་ཁྱད་པར་ནང་པ་ཚོའི་རྩ་བའི་བླ་མ་ཡིན་པས། དེ་ལ་སུས་ཚིག་ངན་བཤད་ན་ང་ཚོ་ལ་དྭགས་པ་ཡོངས་ཀྱིས་ངོ་རྒོལ་ཡོད་ཅེས་གསལ་བཤད་གནང་གི་འདུག། དེ་ནི་རྒྱལ་བ་རིན་པོ་ཆེ་སུ་ཞིག་ཡིན་འདུག། བོད་པ་ཡིན་འདུག། ཡང་སུ་ཡིན་ནི་བླ་མ་ཆེན་མོ་འདུག། སུ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་ནི་ངོ་རྒོལ་བྱུང་ན་དེ་ཚང་མ་ང་ཚོའི་ངོ་ལྟ་ཚོགས་སྡེའི་ཕྱོགས་ནས་ང་ཚོའི་ལ་དྭགས་ཡོངས་སུ་ཕྱོགས་ནས་དེ་དམའ་འབེབས་བྱོས། གནད་དོན་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། ཕུན་ཚོགས་སྟོབས་ལྡན་གྱི་གསུང་སྟངས་དེས་གོང་ས་མཆོག་ལ་བརྩི་བཀུར་ཞུ་མཁན་མང་བོས་ཡིད་ཕམ་གནང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་ལ་བློ་ཕམ་ཡོད་པ་འགྲེལ་བརྗོད་གནང་གི་འདུག། གཅིག་གི་བོད་པ་རེད། ལ་དྭགས་ཀྱི་མི་མང་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ནང་པའི་ཆོས་ལ་དད་པ་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་བརྩི་བཀུར་བྱེད་མཁན་ཚང་མས་ཀྱི་སེམས་ལ་ཕོག་པོ་ཞེ་དྲག་བྱུང་ཡོད་རེད། ཚང་མས་ཀྱི་ཡིད་ཕམ་འདི་བྱེད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་རེད་ན་ཡང་འདི་ལ་བློ་ཕམ་དང་ཁོ་རང་ལ་འདི་འདྲ་གསུངས་པ་འདི་ཡག་པོ་ཞིག་མ་རེད་ཟེར་བྱས་ང་ཚོ་ངོ་མ་བསྒྲགས་གཏམ་དེ་ཞུ་ཡས་ཀྱི་འཆར་གཞི་འདྲ་བྱས་འདུག་བྱས་བསྡད་ཀྱི་ཡོད། ཡང་སྤྱི་ཟླ་6་པ་གི་ཚེས་པ་1་ཉིན་ཕུན་ཚོགས་སྟོབས་ལྡན་གྱིས་ཡི་གེ་ཟིག་བྲིས་པ་གི་ནང་། ཏཱ་ལའི་བླ་མ་ནི་བླ་ན་མེད་པའི་ཆོས་ལུགས་ཀྱི་དབུ་ཁྲིད་ཡིན་པས་ངས་ཁོང་ལ་དད་གུས་བྱེད་བཞིན་པ་གི་ཁར། ང་རང་གིས་ཀྱང་ཁོང་གི་རྩ་ནས་དུས་འཁོར་དབང་ཆེན་གྱིས་མཚོན་བཀའ་ཆོས་མང་བོ་ཞུས་མྱོང་བར་བརྟེན། ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པར་རྩོད་གཞི་གང་ཡང་མེད། གལ་ཏེ་ངའི་སྐད་ཆ་དེས་མི་ཁག་ཅིག་ལ་ཕོག་ཐུག་བྱུང་ཡོད་ན། དགོངས་སེལ་ཞུ་གི་ཡོད་པ་འཁོད་ཡོད་ཅིང་། ཡང་ཕུན་ཚོགས་སྟོབས་ལྡན་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ན། ཁོ་རང་གི་འགྲེལ་བརྗོད་དེ་ཚོ་སྲིད་དོན་རྐྱང་པ་མ་གཏོགས་ཆོས་ལུགས་ལ་འབྲེལ་བ་གང་ཡང་མེད་ཐོག། གལ་ཏེ་མི་ཁག་ཅིག་ཁོ་ན་ལ་ཕོག་ཐུག་ཤོར་ཡོད་ན་ཁོང་གིས་དགོངས་སེལ་ཞུ་གི་ཡོད། འོན་ཀྱང་དེའི་རིང་ང་ལ་རྒྱལ་སྤྱིའི་སྲིད་དོན་འབྲེལ་ལམ་དང་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་གྱི་ཐོག་སྐད་ཆ་བཤད་རྒྱུའི་དབང་ཆ་ཡོད་པ་དེ་ཕྱིར་འཐེན་གང་ཡང་གནང་དགོས་དོན་མེད་ཅེས་འགྲེལ་བརྗོད་གནང་གི་འདུག། I don't live in an authoritarian regime. I am in a democratic countries, and as an expert, as an authority on the subject, I have the right to speak. If I do not speak, who do you expect to speak? People expect for me to say something on issues of serious concern during the crisis time of the nation. ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚེ་དབང་རྡོ་རྗེ་ལགས་ཀྱིས་ས་མཚམས་ཀྱི་དཀའ་རྙོག་དེ་ནི། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་ཡོད་པས། ཕུན་ཚོགས་སྟོབས་ལྡན་གྱིས་བཞུར་དགོས་ན་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་སྐྱོན་བརྗོད་བྱ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེའི་རྐྱེན་དང་གཞི་རྩ་བླ་ངན་དེ་རྒྱ་ནག་གི་དེ་འདྲ་གི་རྒྱ་ནག་གཞུང་གི་ད་སྲིད་བྱུས་ཆགས་བསྡད་ཡོད་རེད་ལ། དེ་འདྲ་དེ་བྱེད་དུས་ཙམ་པ་ལ་པི་སྟོབས་ལྡན་གྱིས་གསུང་དགོས་ཀྱི་ཡོད་པ་ཡིན་ན་ད་དེ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཞུ་དགོས་རེད་ལ། ལ་དྭགས་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ཀྱིས་ལ་དྭགས་ས་གནས་སུ་ནང་པ་གཅིག་པོ་མིན་པར། ཁ་ཆེ་ཚུན་ཆད་ཀྱིས་རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་གནང་གི་ཡོད་པས། ཁོང་ལ་མ་གུས་པ་དང་གཞི་མེད་ཀྱི་སྐྱོན་འཛུགས་དེ་འདྲ་བྱས་ན། ལ་དྭགས་མི་མང་ཚོར་ཧ་ཅང་བློ་ཕམ་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལ་དྭགས་ཀྱི་རྩ་བའི་བླ་མ་ཞུ་ནས་མི་འདུག། འཛམ་བུ་གླིང་སྤྱི་གི་རྩ་བའི་བླ་མ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་འདི་གའི་ཙིག་གི་ཨ་ནི་ཅིག་ད་བཤད་འདི་གའི་ཙིག་ཨ་ནི་བཤད་ཕོད་ཡ་འདི་གའི་ཙིག་སྐུ་མདུན་ལ་ཡ་དེ་ནི་སྐྱོན་བརྗོད་བྱེད་ཡ་གི་བསམ་པ་ཁོག་ཐུབ་པའི་ཁོ་རང་དེ་ཧང་སངས་བྱས་མི་གང་མ་སྐྱིད་པ་བྱུང་ཡ་དང་དཀའ་ངལ་འདི་འཕྲད་པ་རེད། ཕུན་ཚོགས་སྟོབས་ལྡན་ལ་ངོ་རྒོལ་མཚོན་ཆེད་ལ་དྭགས་གླེ་གྲོང་ཁྱེར་གྱི་ཁྲོམ་ར་ཡོངས་རྫོགས་སྤྱི་ཚེས་1་གི་ཉི་མ་སྒོ་བརྒྱབ་ཡོད་ཅིང་། ལ་དྭགས་པ་ཕུན་ཚོགས་སྟོབས་ལྡན་ནི་དེ་སྔ་གིར་གི་སི་ཐན་རྒྱལ་ཁབ་ཀྱི་ནང་རྒྱ་གར་གྱི་གཞུང་ཚབ་ཆེན་མོ་གནང་མྱོང་མཁན་ཞིག་དང་། ནམ་རྒྱུན་རྒྱ་དཀར་ནག་བོད་དང་བཅས་པ་གི་སྲིད་དོན་གྱི་ཐོག་རྩོམ་ཡིག་སྣ་མང་སྤེལ་གྱི་ཡོད་པ་མ་ཟད། རྒྱ་དཀར་ནག་གི་འཐབ་ཇུས་གནས་བབ་འཚོལ་བ་དང་། ཧི་མ་ལ་ཡའི་ནང་པའི་རོལ་རྩེད་ཆེན་མོ་སོགས་སྲིད་དོན་འཐབ་ཇུས་ཀྱི་དེབ་ཁག་ཅིག་གི་རྩོམ་པ་པོ་ཡང་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨ་མི་རི་ཁ་གི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་ཚད་མཐོའི་རང་སྐྱོང་མེད་པར་བཟོ་རྒྱུ་གི་ཐག་གཅོད་ལ་སྐྱོན་བརྗོད་དང་སྦྲགས། ཨ་མི་རི་ཁ་གི་ངོས་ནས་རྒྱ་ནག་དང་ཧོང་ཀོང་གི་ཐོག་སྲིད་ཇུས་གསར་པ་ཁག་ཅིག་འཛིན་རྒྱུ་ཡིན་པ་སོགས་ཀྱི་སྐོར། གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཟིག་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། China has replaced its promised formula of one country, two systems with one country, one system. Therefore, I am དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཕྱི་ཟླ་5་པའི་ཚེས་29་ཉིན་ཨ་རིའི་ཕོ་བྲང་དཀར་པོའི་ནང་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་དང་ནོར་སྲིད་དྲུང་ཆེ་སི་ཊིབ་མ་ནུ་ཆིན་བཅས་ལྷན་བཞུགས་ཐོག་གསར་འགོད་ལྷན་ཚོགས་གནང་བའི་སྐབས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཐོག་རྒྱལ་སྲུང་ཁྲིམས་གཞི་བཟོ་འགོད་ཐད་གཏན་འབེབས་བྱས་པ་འདིས། རྒྱ་ནག་ལས་ལོགས་སུ་ཡོད་པའི་ཧོང་ཀོང་གི་ཐུན་མོང་མ་ཡིན་པའི་ཚད་མཐོའི་རང་དབང་གི་གནས་བབ་མེད་པར་གྱུར་བ་རེད་ཅེས་གསུངས་སོང་། Therefore, I am directing my administration to begin the process of eliminating policy exemptions that give Hong Kong different and special treatment. རྒྱ་ནག་གིས་ཧོང་ཀོང་ནང་ཚུར་རྒོལ་བྱས་པ་དང་ཉེ་ཆར་ཁུལ་དེའི་འཕེལ་རིམ་ཁག་ལས། ཧོང་ཀོང་ནང་གི་རང་དབང་གི་གནས་ཚད་ཆུང་དུ་བཏང་བ་དང་། ཧོང་ཀོང་གི་རང་སྐྱོང་གནས་བབ་འདང་ངེས་ཤིག་མེད་པ་གསལ་པོ་ཆགས་པ་རེད་ཅེས་གསུངས་པ་དང་། ད་ལྟའི་རྒྱ་ནག་གི་ཐབས་ཇུས་ལ་གཞིགས་པས། ཨ་རིའི་གཞུང་གིས་ཨ་མི་རི་ཀའི་རྒྱལ་སྲུང་དང་ཁེ་ཕན་ཆེད་ཧོང་ཀོང་མཉམ་དུ་སྔར་ནས་བཞག་པའི་གྲོས་མཐུན་ཁག་བསྐྱར་ཞིབ་བྱེད་རྒྱུ་དང་། ཧོང་ཀོང་ཐོག་ལ་དམིགས་བསལ་གུ་ཡངས་ཀྱི་ལྟ་སྤྱོད་འཛིན་བཞིན་པ་དེ་དག་ཕྱིར་བསྡུ་བྱེད་རྒྱུའི་ལས་དོན་འགོ་བཙུགས་རྒྱུའི་བཀོད་མངགས་ཟིན་པ་ཡང་གསུངས་ཡོད་ལ། འདིའི་ཁོངས་ཉེས་ཅན་པ་རྩིས་སྤྲོད་ཀྱི་གྲོས་མཐུན་དང་ཚོང་འབྲེལ་གྱི་གྲོས་མཐུན། དེ་བཞིན་ཕྱོགས་གཉིས་དབར་ཡོད་པའི་གཉིས་མོས་མཉམ་སྤྱོད་ཀྱི་འཕྲུལ་རིག་གི་གན་རྒྱ་བཅས་པར་ཨ་མི་རི་ཀའི་རྒྱལ་སྲུང་ཉེན་ཁར་གཞིགས་པའི་ཕྱིར་འཐེན་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད། ཨ་རིས་རྒྱ་ནག་དང་ཧོང་ཀོང་ཐོག་སྲིད་ཇུས་གསར་པ་གསལ་བསྒྲགས་བྱས་པ་ལས། ཨ་མི་རི་ཀའི་ནང་གི་རྒྱ་ནག་གི་མཐོ་སློབ་སློབ་མ་ཚོར་ཐོངས་མཆན་ཕྱིར་བསྡུ་བྱས་ཟིན་པའི་གནས་ཚུལ་ཐོན་པ་དེ་ཡང་གསལ་པོར་གྱུར་ཡོད་པ་རེད། For years, the government of China has conducted illicit espionage to steal our industrial secrets, of which ལོ་མང་རིང་རྒྱ་ནག་གཞུང་གིས་གསང་ཉུལ་བ་བཏང་ནས་ཨ་མི་རི་ཀའི་བཟོ་ལས་འཕྲུལ་རིག་གི་གནས་ཚུལ་རྐུ་འཁྱེར་བྱས་པའི་གནས་ཚུལ་བྱུང་ཡོད་པས། དེ་རིང་སྤྱི་བསྒྲགས་སྤེལ་ཏེ་ཨ་རིའི་གཙུག་ལག་སློབ་ཆེན་ཁག་ཏུ་གལ་ཆེའི་ཉམས་ཞིབ་ཀྱི་ལས་དོན་ཁག་སྲུང་སྐྱོབ་བྱ་དགོས་པ་དང་། རྒྱ་ནག་ནས་ཡིན་པའི་ཕྱི་རྒྱལ་མི་སེར་ཁག་ཅིག་ཨ་རིའི་རྒྱལ་སྲུང་ལ་ཉེན་ཁ་ཡོད་སྲིད་པས་འཛུལ་ཞུགས་བཀག་འགོག་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། The United States will also take necessary steps to sanction PRC and Hong Kong officials directly or indirectly involved. ཧོང་ཀོང་གི་ཚད་མཐོའི་རང་སྐྱོང་མེད་པར་བཟོས་ཏེ། ཧོང་ཀོང་ནང་གི་རང་དབང་རྦད་དེ་ནག་བསུབ་གཏོང་མཁན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དང་། ཧོང་ཀོང་གི་འགོ་གཙོ་རྣམས་ལ་ཉེས་ཆད་བཀལ་རྒྱུ་ཡིན་ཞེས་ཀྱང་གསུངས་ཡོད། རྒྱ་ནག་གི་བྱ་སྤྱོད་ཐད་འཛམ་གླིང་གང་ས་ནས་སྐྱོན་བརྗོད་བྱེད་ས་ལྟེ་བ་ཞིག་ནི་ཉེ་བའི་ཆར་ཏོག་གསར་ནད་ཡམས་ཀྱི་གནས་ཚུལ་རྒྱ་ནག་གི་ངོས་ནས་སྦས་གསང་བྱས་པ་དེ་ཆགས་ཡོད་པ་རེད། China's cover up of the Wuhan virus allowed the disease to spread all over the world. ཏོག་དབྱིབས་ནད་ཡམས་འཛམ་གླིང་ཀུན་ལ་ཁྱབ་པའི་རྒྱུ་རྐྱེན་ཐུག་ས་གཙོ་བོ་ནི་རྒྱ་ནག་གི་ནད་འབུའི་སྐོར་གནས་ཚུལ་སྦས་གསང་བྱས་པར་དེར་ཐུག་ཡོད་པ་དང་། ཨ་རིའི་ནང་མི་འབུམ་གཅིག་དང་འཛམ་གླིང་ཡོངས་ལ་འབུམ་གསུམ་ཙམ་གྱི་ཚེ་སྲོག་ཤོར་བ་བཅས་ཀྱི་འགན་འཁྲི་དེ་ཡང་རྒྱ་ནག་ལ་ཡོད་པ་གསུངས་ཡོད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ད་དུང་རྒྱ་ནག་གི་ངོས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ལོ་ལྟར་ཨ་སྒོར་ས་ཡ་40་ཡི་རོགས་དངུལ་སྤྲད་པ་དང་། ཨ་མི་རི་ཀའི་ངོས་ནས་ཨ་སྒོར་ས་ཡ་450་ཡི་རོགས་དངུལ་གནང་གི་ཡོད་ཀྱང་། རྒྱ་ནག་གི་སྐད་ཆར་ཉན་འཇོག་བྱས་ནས་ཨ་རིའི་གྲོས་འཆར་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཉན་འཇོག་བྱེད་ཀྱི་མེད་སྟབས། ཨ་མི་རི་ཀའི་ཕྱོགས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འབྲེལ་ལམ་བཅད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། We will be today terminating our relationship with the World Health Organization and redirecting those funds to other worldwide སྲིད་འཛིན་མཆོག་གིས་ད་དུང་། རྒྱ་ནག་གཞུང་གིས་ཝུ་ཧན་ནང་ནད་འབུ་འདི་ཐོན་པའི་སྐབས། ཁུལ་དེ་ནས་རྒྱ་ནག་ནང་ཁུལ་ལ་འགྲུལ་བཞུད་བཀག་འགོག་བྱས་པ་ནང་བཞིན། ཡུ་རོབ་དང་ཨ་རི་བཅས་སུ་བཀག་འགོག་བྱས་ཡོད་ན། ད་ཚོད་གནས་སྟངས་འདི་འདྲ་སྡུག་པོ་ཆགས་ཡོད་མ་རེད་ཅེས་གསུངས་ཏེ། རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་གྱི་ལས་རིམ་ནང་གླུ་བ་ཚེ་རིང་སྤེན་པ་དང་གླུ་མ་དབང་མོ་གཉིས་ཀ་གིས་བཏང་བའི་ཨ་ཁུ་པད་མ་ཟེར་བ་གི་གཞས་དེ་གཟིགས་འབུལ་གྲུབ་པ་གི་རྗེས་སུ། བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཡོངས་སུ་མཇུག་གྲུབ་པ་ཡིན།